འོ་དེ་ཚོ་རག་པ་ཡིན་ན་ཡག་པོ་ཞེ་དྲག་རེད། ད་བཤད་སྲོལ་འདྲ་བོ་གཅིག་ལ། མཆོད་རྟེན་བྱ་རུང་ཁ་ཤོར་ས་འོག་ནས་ཡར་བཏོན་མཁན་ཐོག་མར་ཞིག་གསོ་གནང་མཁན་ཤཱཀྱ་བཟང་པོ་གི་སྟག་མོ་ལུས་སྦྱིན་དེ་ཡང་ཁོང་གིས་ངོས་འཛིན་བྱས་པ་རེད་ཟེར་མཁན་ཁ་ཤས་འདུག་དེ་དྲ་ཐོག་ལ་དེ་ག་ཙམ་པ་བྲིས་བཞག་པ་ཅིག་རེད་མ་གཏོགས་ཁུངས་དང་ལུང་དང་སྐད་མི་འདུག་འབྲི་མཁན་གྱི་མེད་ཡ་མེད་ཡ་ཡིན་ཙང་ངས་སྐད་བཀོད་མེད་བསམ་སོང་། ཡིན་ན་ཡང་དེ་འདྲའི་ཅིག་བཤད་སྲོལ་ཅིག་ཡོད་ཡིན་ན་གང་ཞིག་ད་ཁོ་རང་བསམ་ཚུལ་ཚོད་ཚོད་བྲིས་ཡིན་ན། ད་ད་ལྟ་ལོ་རྒྱུས་ནང་ལོགས་ཡོད་བསྡད་པ་དེ་རྭ་ལོ་ཙཱ་བ་བལ་ཡུལ་གྱི་སྟག་མོ་ལུས་སྦྱིན་མཇལ་ཁ་ཕུལ་ས་ཅིག་ཟེར་གྱི་འདུག་ད་དེ་ཡིན་ན་ཤཱཀྱ་བཟང་པོ་ལས་ཞེ་དྲག་གི་སྔ་བ་རེད། ལོ་300་རེད། ཡས་མས་ཙམ་ཅིག་གི་ཕལ་ཆེར་སྔ་བ་ཡོད་རྒྱུ་རེད། རྭ་ལོ་ཙཱ་བ་ཁོ་རང་ཡིན་ན་ཞེ་དྲག་སྔ་བ་རེད། མར་པ་དང་དེ་ཚོ་ལས་ཕལ་ཆེར་ལོ་ཆེ་ཡ་ཡོད་རྒྱུ་རེད། ཁོང་རྣམ་ཐར་འབྲི་མཁན་དེ་ཡང་ཕལ་ཆེར་ཁོང་དངོས་སློབ་ཡིན་པའི་བཟོ་འདྲ་བྱེད་དུས་སྔ་ཚེ་རེད་ཤག་དེ་ཡིན་པ་ཡིན་ན་སྐབས་དེ་དུས་ནས་བལ་ཡུལ་ལ་སྟག་མོ་ལུས་སྦྱིན་ཡོད་བསྡད་པ། སྟག་མོ་ལུས་སྦྱིན་གྱི་གནས་དེ་བལ་ཡུལ་ལ་ངོས་འཛིན་བྱས་བསྡད་པ་དེ་གསལ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་སྤྱིར་བཏང་བྲག་དཀར་སྤྲུལ་སྐུ་གི་གནས་ཡིག་གི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་རྙིང་པ་མང་པོ་ཅིག་ནང་ལ་འདི་སྟག་མོ་ལུས་སྦྱིན་ཡིན་ཟེར་བཤད་ཡོད་རེད་ཟེར་གསུངས་ཀྱི་འདུག་ལོ་རྒྱུས་རྙིང་པ་ག་རེ་ག་རེ་ཡིན་ན་མ་གསུངས་པ་ཡིན་ཙང་ང་ཚོ་གིས་ལྟ་ས་རག་གི་མི་འདུག་བཤད་སྲོལ་འདྲ་བོ་ཅིག་ལ་ད་དུས་ཕྱིས་ཟེར་ན་མི་འདུག་དཔེར་ན་སི་ཏུ་ཆོས་ཀྱི་འབྱུང་གནས་དུས་རབས་18་པ་ནས་1700་ནང་ལོགས་ལ་ཕེབས་བསྡད་མཁན་ཁོང་འདྲ་ཡིན་ན་ད་དུ་བ་ཕེབས་ནས་ཕུལ་ལུགས་ཕུལ་སྟངས་ཀྱི་ལག་ལེན་འདྲ་བོ་གྲ་རྒྱས་པོ་འདུག་ད་སྐབས་དེ་དུས་ཡོད་བསྡད་པའི་མཆོད་རྟེན་དེ་སུས་བཞེངས་མིན་དེ་འདྲ་གས་གསལ་གྱི་མི་འདུག་སྟེ། དྲ་ཐོག་ལ་བཤད་སྲོལ་དེ་འདྲ་བྲིས་བཞག་པ་དེ་ཚོ་ཡིན་ན་སྐབས་དེ་དུས་ད་དེ་སྔོན་ལ་ད་མོན་པ། སྐབས་དེ་དུས་མོན་པ་ཟེར་དུས་ཡང་ག་འདྲ་འདྲ་གོ་གི་ཡོད་ན་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་རྙིང་པའི་གི་ནང་པ་རྟ་མང་དང་ཤར་པ་ཟེར་དེ་འདྲ་ཡོད། འོ་དེ་ཚོ་གི་ཡ་ཞིག་གསོ་འདྲ་བོ་བྱས་ནས་དེ་བྱེད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་གཅིག་བྱས་ན་མེད་འགྲོ་བསམ་གྱི་འདུག་ང་ཚོ་བོད་ཀྱི་མཁས་པ་དང་ལོ་ཙཱ་བ་མང་པོ་ཅིག་སྟག་མོ་ལུས་སྦྱིན་ལ་ཞེ་དྲག་ཕེབས་ཐུབ་ཡོད་ས་མ་རེད་ཁོ། ཀ་ཐ་མན་ཌུ་ནས་རྒྱལ་ས་ནས་ཕར་ཐག་རིང་ཙམ་ཅིག་འགྲོ་དགོས་རེད་བ། བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་གཉིས་འདི་མཆོད་རྟེན་རང་ལ་ཡོད་དུས། དུས་རབས་15་པའི་རྗེས་ཀྱི་ད་བོད་པ་སུ་སོང་བ་ཡིན་ན་དེ་གཉིས་ཀ་ནང་ལ་མཆོད་མཇལ་འགྲོ་སྲིད་བསྡད་ཀྱི་ཡོད་རེད། ཁ་སང་ཞུ་བ་ནང་བཞིན་དུས་རབས་10་པ་11་12་13་14་15་གི་བར་ལ་ད་རྭ་ལོ་ཙཱ་བ་ཙམ་ཅིག་རེད་མ་གཏོགས་ཀྱི་བྱ་རུང་ཁ་ཤོར་སྐོར་དེ་ཞེ་དྲག་གསལ་གྱི་ཡོད་མ་རེད། ད་འཕགས་པ་ཤིང་ཀུན་དེ་ཕལ་ཆེ་བ་ནང་ལོགས་ལ་འདུག་མི་འདུག་བ། སྟག་མོ་ལུས་སྦྱིན་དེ་ཞེ་དྲག་གི་ཁག་པོ་རེད་ཤག་དེ་ལྟར་ཡར་གྱི་སྔ་ན་རྭ་ལོ་ཙཱ་བ་ནས་བྱས། ད་དེ་ནས་མར་ཡོང་བ་ཡིན་ན། དུས་རབས་17་18་དེ་འདྲའི་གི་བར་ལ། ད་ངའི་རྣམ་ཐར་བལྟས་པ་དེ་ཚོ་ནང་ལོགས་ནས་སྟག་མོ་ལུས་སྦྱིན་མཇལ་ཁ་སོང་ས་འདྲ་བོ་དང་སྟག་མོ་ལུས་སྦྱིན་དང་འབྲེལ་བ་ཡོད་པའི་ཡི་གེ་དེ་འདྲ་རག་གི་མི་འདུག་འོ་དེ་ཚོ་བཙལ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ད་སི་ཏུ་རིན་པོ་ཆེ་ཕེབས་ཡས་གོང་ནས་བཟུང་སྟེ་ཡང་སྟག་མོ་ལུས་སྦྱིན་ལ་མཆོད་མཇལ་དང་དེ་འདྲའི་ཕེབས་ས་གི་ལོ་རྒྱུས་རྣམ་ཐར་དེ་ནི་ཞེ་དྲག་གི་མང་པོ་རག་གི་འདུག་ཞིག་གསོ་བྱེད་ས་དེ་ད་ལྟ་གྲུ་གུ་རྟོགས་ལྡན་ཤཱཀྱ་ཤེས་ཀྱི་སྲས་གསུམ་ཞིག་གསོ་བྱེད་ས་ཅིག་འདུག་འོ་དེ་མ་གཏོགས་སྟག་མོ་ལུས་སྦྱིན་ཞིག་གསོ་བྱེད་ས་དེ་འདྲའི་ག་རག་དེ་ཡིན་དེ་ད་ལྟ་བར་དུ་ག་རག་མ་སོང་། ཇི་ལྟར་ང་ཡི་གེ་མང་པོ་དེ་ལྟ་ས་རག་གི་ཡོད་མ་རེད་བ། དུས་ཚོད་ག་འདང་གི་ཡོད་མ་རེད། དེ་ཚོ་ཡང་དོ་སྣང་བྱས་ནས་དཔེ་ཆ་ཀློག་པའི་ཞོར་ལ་དེ་ནི་མཐོང་ཡོང་བ་ཡིན་ན། ལམ་སང་དྲན་ཐོ་འདྲ་བོ་བརྗེད་ཐོ་འདྲ་བོ་བརྒྱབ་ནས་ངས་བྲིས་ཡོད་དེར་ཡང་ཁ་སྐོང་བྱེད་ཆོག་གི་རེད་བ། ངོ་མ་ཁོས་ སྐབས་དེ་དུས་འདི་རེད་རག་ཡོད་མ་རེད། མཐོང་ཡོད་མ་རེད། འདི་བ་འདི་འདྲ་འདུག་དེ་ཡིན་དུས་འདི་འདྲ་འདི་འདྲ་རེད་ཤག་ཟེར་འོང་ན་དེ་ལོ་རྒྱུས་དེ་ཡར་རྒྱང་རིང་དུ་འགྲོ་གི་ཡོད་རེད་བ། འོ་དེ་འདྲ་བྱས་ཏེ་ད་ང་ཚོ་གི་ལོ་རྒྱུས་དེ་ཕུན་སུམ་ཚོགས་པ་ཅིག་བཟོ་དགོས་ཀྱི་ཡོད་རེད། མི་གཅིག་གིས་ཚང་མ་མཐོང་ཐུབ་ཡ་དེ་ཁག་པོ་ཞིག་རེད། རྟོགས་ལྡན་ཤཱཀྱ་ཤྲཱི་གིས་རྟོགས་ལྡན་ཤཱཀྱ་ཤྲཱི་1919ལོ་ལ་གྲོངས་སོང་བ། ད་ཁོང་གི་སྲས་ཀྱིས་བཏང་ནས་སྐུ་རྒྱུ་ཕྱག་རྫས་དེ་གས་ཚུར་བཏང་ནས། ཁ་སང་ཞུ་བ་ནང་བཞིན་བྱ་རུང་ཁ་ཤོར་ཞིག་གསོ་བྱས། ད་དེ་གི་ལྷག་མ་འདྲ་ཡོད་པ་དེ་སྟག་མོ་ལུས་སྦྱིན་ཞིག་གསོ་གནང་འདུག་ད་ལྟ་གི་ང་ཚོ་མཐོང་བསྡད་ཡག་གི་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་གྱི་བཀོད་པ་འདྲ་དེ་ཚོ་དང་ལྕགས་རི་འདྲ་རྒྱལ་སྒོ་འདྲ་དེ་ཚོ་དེ་ཁོང་གིས་སྐབས་དེ་དུས་བཟོས་ཀྱི་ཐུགས་ཀྱི་རེད་ཤག་ད་དེ་གི་སྔོན་ནས་ཁོ་ཡོད་ཡོད་འདིར་བ། གད་པོ་རྒྱག་བསྡད་ཡ་ཁ་ཤས་བུམ་པ་དང་ཆུ་འགོ་དེ་ཚོ་ལ་རྩྭ་དང་ཤིང་དེ་འདྲ་སྐྱེས་ནས་གད་བསྡད་ཡ་དང་། འཕྲོ་བརླག་སོང་བསྡད་ཡ་དེ་ཚོ་ཚང་མ་འདི་བཟོ་བཅོས་གནང་ནས་འོ་དེ་འདྲ་བྱས་ཡིན་ཟེར་འདུག་རྟོགས་ལྡན་ཤཱཀྱ་ཤྲཱི་གི་རྣམ་ཐར་དེ་སི་ཏུ་ཆོས་ཀྱི་རྒྱ་མཚོ་གིས་བརྩམས་བཞག་པ་དེ་རེད། སི་ཏུ་ཆོས་ཀྱི་རྒྱ་མཚོ་དེ་དེ་འདྲའི་ཡང་གནས་ཡིག་དང་དེ་འདྲའི་འབྲི་ཡ་ལ་དོ་སྣང་ཞིག་ཡོད་མཁན་ཅིག་རེད་འདུག་དེ་ཡིན་ཚར་དུས་སྤུས་དག་བྲིས་འདུག་ཞིབ་ཕྲ་ཞིག་བྲིས་ཤག་ད་ད་ལྟའི་ཆ་ལ་མཆོད་རྟེན་ཞིག་གསོ་བྱེད་ས་གི་སྐོར་ལ་ཁ་གསལ་ཤོས་འདྲ་བ་ཅིག་དེ་ཆགས་བསྡད་ཤག་ད་གཞན་དག་ཞིག་གསོ་བྱེད་མཁན་དེ་ཚོ་གི་ཟུར་དུ་དཀར་ཆག་ཡོད་རེད་ཟེར་དེ་ནི་ལོ་རྒྱུས་ཁ་ཤས་ནང་ཐོན་གྱི་འདུག་ཡིན་ན་ཡང་ད་ནི་ང་ཚོ་རག་གི་མི་འདུག་ང་དང་པོ་བོད་ཡིག་ཕར་འགྲོ་གི་རྡ་རམ་ས་ནས་དེ་ཚོ་ཚང་མ་ཅིག་གི་ཧ་གོ་གི་ཡོད་མ་རེད། རོབ་ཙམ་རོབ་ཙམ་འདྲ་བོ་བསྟན་ནས་སོང་བ་རེད། ད་ཚུར་སླེབས་ཚར་དུས་ཁོ་དྲ་ཐོག་ལ་ཡོད་ན་ཡོད་པ་རེད། དེ་མེད་ན་དེ་ཡང་རག་གི་མི་འདུག་དཔེ་ཆ་བསྐུར་བ་དེ་ཚོ་དྲ་ཐོག་ལ་ཡོད་མ་རེད་བ། དཔེ་མཛོད་ནང་འགྲོ་དགོས་མ་གཏོགས། ང་ཁྱེད་ཚོ་ལྟ་ས་ཟེར་རག་གི་མི་འདུག་ད་དེ་ཚོ་ལྟ་ནས་ཡ་ཁ་སྐོང་ཡ་མང་པོ་བསྡད་ཡོད་རེད། དེ་ནས་སྤྱིར་བཏང་བལ་ཡུལ་གྱི་གནས་དེ་ཚོ་དེ་གྲངས་ཀ་རྒྱག་འོང་དུས། གནས་ཁ་ཤས་ནང་ལོགས་ལ་55ཡན་སོང་། ཁ་ཤས་ནང་ལོགས་60ཙམ་ཅིག་མར་འགྲེལ་བཤད་རྒྱག་འདུག་བ། དེ་ཚོ་ངོ་སྤྲོད་སྦས་ཚེ་སྦས་ཚེ་མ་གཏོགས་ཕལ་ཆེ་བ་ནང་བཀལ་ཡོད་མ་རེད། ད་དེ་ཚོ་བོད་ཀྱི་ལོ་རྒྱུས་རྣམ་ཐར་དེ་གི་ཀློག་པའི་ཞོར་ལ། དེ་ཚོ་དང་འབྲེལ་བ་ཡིན་པའི་གང་རག་རག་དེ་ཡར་ཁ་སྐོང་ན་སོགས་བསྡད་པ་ཡིན་ན། ལྷག་པར་དུ་ལོ་རྒྱུས་ཀློག་ཡ་དགའ་བོ་ཡོད་མཁན་དང་དེ་འདྲའི་དོ་སྣང་ཡོད་མཁན་དུས་ཚོད་ཡོད་མཁན་ཡིན་ན། བལ་ཡུལ་མཆོད་རྟེན་གྱི་ད་ལྟ་གནས་ཡིག་བསྡུས་བསྡུས་དེ་འདྲ་ཡོད་རེད་བ། བསྡུས་བསྡུས་ཟེར་ན་མི་འདུག་ད་རྩ་བའི་ཁོ་རང་གང་ཚེ་རྒྱས་ན་ཡག་གི་རེད་དེ་རྒྱས་པ་སྐྱེ་ཡོད་མ་རེད་ད། ལྷ་རེ་རེ་དང་གནས་རེ་རེ་གི་ཅིག་འདི་འདྲའི་འདུ་བ་འདི་འདྲ་ཅིག་ཡོད་རེད་ཟེར་ཡ་འདྲ་བ་ཅིག་ད་མིང་ཙམ་ཅིག་དང་གནས་སོ་སོ་ཅིག་ཤེས་པ་ཡིན་ན་དེ་མར་བཞག་ནས། ལོ་རྒྱུས་དང་རྣམ་ཐར་ཀློག་པའི་ཞོར་ལ་དེ་ཚོ་དང་འབྲེལ་བ་ཡོད་མཁན་ག་རེ་རག་པ་ཡིན་ན། དེ་ག་ཕར་སྣོན་ནས་གསོག་བསྡད་པ་ཡིན་ན། ལོ་གཅིག་གཉིས་ཅིག་རྗེས་ལ་ཡ་ཁོ་དགའ་རོགས་ཅིག་ཡ་གསོག་ཡོང་གི་རེད་བ། འོ་དེ་འདྲའི་ནང་ནས་ང་ཚོ་བལ་ཡུལ་གྱི་གནས་དེ་ཚོ་དེ། མ་འོངས་པ་ཡང་ང་ཚོས་ཧ་གོ་ཐུབ་ཡ་ཅིག་བཟོ་དགོས་དེ་གནད་འགག་འདྲ་བོ་ཅིག་འདུག་བསམ་བསམ་འདུག་བལ་ཡུལ་དེ་ས་སྐྱིད་པོ་ཡོད་རེད་ད། གཅིག་བྱས་ན་བལ་ཡུལ་ས་སྐྱིད་ནས་ཡང་ཤེས་འདྲ་བོ་ཆགས་དེ་ནས་ན་ཅི་ཞིག་ད་དེ་འདྲའི་ཐོག་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་ན་ཧ་གོ་མ་རེད་བ། བལ་ཡུལ་མཆོད་རྟེན་དེ་འགྲོ་དུས། ཆུང་དུས་ཕ་ཡུལ་དང་ལྷག་པར་བར་སྐོར་ནང་སོང་དུས་ཀྱི་ཚོར་སྣང་དེ་སྣང་བ་དེ་ཡང་བསྐྱར་ཤར་གྱི་འདུག་ཨ་མ་ཡ་ཡ་ལོ་ཆེ་ཡོང་དུས་ཆུང་དུས་ཀྱི་འཚོ་བ་དང་དེ་ཚོ་དེ་ཡང་བསྐྱར་བསྐྱར་ལོག་རྒྱག་ཡ་དེ་གི་ཅིག་མི་ལ་སེམས་ལ་ཅིག་འགུལ་སྐྱོད་འདྲ་བོ་ཅིག་འགྱུར་བ་འདྲ་བོ་ཅིག་ཐེབས་འདུག་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་རྒྱག་སོང་བ་ཡིན་ན་གང་ལྟར་དེ་སྐོར་ལམ་དེར་སླེབས་དུས་ལྷ་ས་གི་བར་སྐོར་ནང་སླེབས་པའི་གི་སྣང་བ་དེ་རྦད་དེ་ཤར་གི་རེད། ག་རེ་ཟེར་ན་བར་སྐོར་ནང་འགྲོ་མཁན་དང་གཅིག་པ་སྐོར་ར་རྒྱག་མཁན་ཡིན་ན་ཡང་ཅིག་དུག་ལོག་ཡིན་གོན་མཁན་ནི་མི་མང་ཆེ་བ་དེ་བོད་པ་རེད་བ། དེ་ཡོ་རོབ་བོད་རིགས། ཁྲོམ་སྟོན་ཡ་དེ་ཚོ་ཡང་བར་སྐོར་ནང་ཁྲོམ་དང་གཅིག་པ་འདྲ་བོ། དེ་ནས་དྲིལ་བུ་སྐད་འདྲ་བོ་དང་བསང་དང་སྤོས་ཀྱི་དྲི་མ་འདྲ་བོ་དང་ཅིག་སྐད་གཉིས་ཀྱི་ཁོར་ཡུག་ཁོ་རང་གཅིག་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་འོ་དེ་གི་སྐྱིད་པོ་འདྲ་བོ་ཅིག་ཚོར་ཡ་ཅིག་ཡོད་རེད། བྱས་ཙང་ཨ་ནི་ང་ཚོ་མ་འོངས་པ་བལ་ཡུལ་ལ་འགྲོ་ནས་གནས་འདྲ་བོ་མཇལ་དེ་འདྲ་བྱེད་དགོས་ན། ད་ལྟ་ནས་དེ་ཚོ་ཏོག་ཙམ་དོ་སྣང་ན་མ་བྱས་ན། རྩ་སྟོང་འགྲོ་ཡ། རྩ་སྟོང་ཟེར་ན་མི་འདུག་ད་རྦད་དེ་ངོ་མི་ཤེས་ཡ་འགྱུར་འགྲོ་ཡ་གི། འོ་དེ་འདྲའི་གི་ཉེན་ཁ་འདུག་ཟེར། དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་མ་གཏོགས་གཞན་ཞུ་ཡ་ཟེར་གི་མི་འདུག་བདག་འདི་གིས་ད་ཕལ་ཆེར་དྲི་བ་དྲིས་ལན་དང་ཚང་མ་དེ་ཐུབ་པ་གནང་རོགས་གྱིས། ཟླ་རྗེས་མ་ནང་ད་ང་ཚོ་ག་འདྲ་རེད་ཟེར་ད། བོད་མཆོད་རྟེན་དང་འབྲེལ་བའི་སྐོར་ལ་སུ་ལ་གསུང་ཡ་ཡོད་པ་ཡིན་ན། ཁ་འཕང་ཡ་ཡོད་པ་ཡིན་ན་འདྲ། ངས་ད་ལྟ་བཤད་བཞག་པ་དེ་དང་གལ་སྲིད་ཁྱེད་ཚང་དུ་རང་མཁན་ཡིན་ན་དེ་ནང་ལོགས་མ་འགྲིག་མ་འཐུས་པ་ཡོད་ན། འདི་གསུང་ཡ་དེ་དགའ་བསུ་ཞུ་བ་ཡིན། ངེས་པར་དུ་གསུང་རོགས་གྱིས། ང་ཚོ་དེ་སྐོར་ག་རེ་ཡིན་ན་ཡང་འགྱུར་བ་གཏང་དགོས་འདུག་ག་རེ་བྱེད་ཀྱི་འདུག་ལྟ་ཆོག་གི་རེད་བ། འོ་དེ་མ་ཡིན་པ་ང་ཚོ་ཅིག་ཆབ་སྲིད་དང་ནང་ཁུལ་གྱི་རྙོག་དྲ་འདྲ་བོ་མ་ཡིན་པའི་ཐོག་ནས་རིག་པའི་གནས་ལྔ་དང་ལྷག་པར་དུ་ཅིག་ཤེས་ཡོན་དང་འབྲེལ་བ་ཡོད་མཁན། འཕྲོད་བསྟེན་དང་འབྲེལ་བ་ཡོད་མཁན་ག་འདྲ་ཅིག་གསུང་ཡ་ཡོད་ན་དེ་གསུང་ཡ་དེ། ཆུ་ཚོད་24ལ་འདི་སྒོ་ཕྱེ་ནས་བཞག་གི་ཡོད་རེད། གསུང་རོགས་གྱིས་ཟེར་ངས་སྔོན་མ་ནས་ཞུ་གི་ཡོད། འོ་དེ་ཡང་བསྐྱར་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།